ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ང་དེ་ལྟད་མོ་ཅིག་ལྟད་མོ་ལ་ད་དེ་ནི་ལའིབ་ཅིག་མ་འགྲོ་རང་འགྲོ་འགྲོ་ཆགས་སོང་། ད་གཙོ་བོ་ངས་ཁ་སང་ནས་ཁ་བཙུམ་བསྡད་ན་ད་ཡག་ཤོས་རེད་བསམ་སོང་། ད་ང་ཚོ་སྤྱི་ཚོགས་དེ་ཨིན་འདྲ་ཁོ་རང་རེད་འདུག་ད་ལྟ་བར་དུ་ད་ག་ལབ་རེད། ཅིག་ནོར་འཁྲུལ་བྱེད་ཀྱི་ཡོད་ན་མིག་བཙུམ། ཨ་ནི་གུ་གུ་ཅིག་ཡ་མེད་བཏང་འགྲོ། སོ་སོ་དོན་དག་དེ་འགྲུབ་ན། སྤྱི་བ་ལ་ག་ཚོད་ཅིག་གྱོང་རག་གི་ཡོད་ན་རེད། སྤྱི་བ་ལ་ག་རེ་ཆགས་ཀྱི་ཡོད་ན་རེད། ང་ཚོ་ག་ལབ་རེད། ཡ་མེད། སོ་སོ་བཏང་མ་ཚད་ར་ད་དུང་མི་བྱེད་མཁན་འགྲོ་བྱས་ན་ད་བྱེད་ཡོད་མ་རེད། ཡ་ཤ་ཤོ་ཡ་མེད་བཏང་ཇུས་གཏོགས་བྱེད་ཡོད་མ་རེད། སོ་སོ་འདི་བྱེད་ཨིན་འདྲ་ལབ་ཡ་ཅིག་ག་ལབ་རེད། ང་ཚོ་གི་འདི་ལུགས་སྲོལ་འགྲོ་ཅིག་ཨིན་འདྲ་ཆགས་བསྡད་འདུག་ད། དངོས་གནས་ལ་ཡ་དེ་སེམས་པ་སྐྱོ་འགྲོ་རེད་བསམ་གི་འདུག་ར། ཡིན་ནའི་ང་དྲང་པོ་ལ་ང་འགྲོ་ཆ་བཞག་ན་ང་ཡག་པོ་ཡིན། ང་ཞུ་ཅིག་ཅིག་ཨིན་འདྲ་ལབ་དགོས་མ་རེད་ད། ཨ་ནི་ང་ཡི་ཞུ་ཅིག་ཇུས་གཏོགས་བྱེད་མཁན་འགྲོ་ད་ང་ལ་ཅིག་བིའུ་འདྲ་བོ་དང་ཡང་ཨིན་འདྲའི་ཆེད་དུ་ངེད་ཀྱི་འདི་ལྟད་མོ་འདི་བཟོ་གི་མེད། ལྟད་མོ་འདི་གཙོ་བོ་བཟོ་དགོས་རྒྱུ་མཚན་ག་ལབ་ན་ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཁ་སང་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ལས་བྱེད་འདི་ཚོ་གི་རེད་ད། ད་ཁ་སང་སྔོན་མ་ཁྱོད་རང་ཚོ་གི་མཐོང་ཚར་རེད། བསྒྲགས་གཏམ་འདྲ་བོ་ཅིག་ཡིན་ན་ཕྱི་ལོགས་ལ་འདོན། ཡང་མགྱོགས་ཡང་ནང་ལ་འཛུལ། ཨ་ནི་ན་ཏྲག་ཏྲོག་འཁྲབ། མང་པོ་ཅིག་བྱས་ཡོད་མཁན་ཚང་མ་མཐོང་བར་ད་ངེད་ཀྱིས་དེའི་སྒང་ལ་ཅིག་བྱེད་འོ་ཕ་གི་བྱེད་འོ་སྐད་ཆ་བཤད་འོ་བསམ་སོང་། ཡིན་ན་ཡང་དེ་ཅིག་གཏིང་ནས་ཡོད་རྒྱུ་འགྲོ་ཨིན་འདྲ་འགྲོ་ཆགས་འགྲོ་གི་འདུག་ང་པར་སོ་ནལ་ལི་ཁོང་ཚོ་ཚང་མ་སུ་གང་ཅི་ལ་འགན་ཁུར་ཅིག་མེད། ཡིན་ནའི་སྤྱི་བ་ལ་ད་ཨ་འདྲ་དེ་ང་མ་ལ་རང་ལ་ཆགས་གི་འདུག་ག་ལ་སྤྱི་བ་ལ་གྱོང་རག་གི་འདུག་ད་ཁ་སང་ཁོང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་ང་ཚོ་ལ་དེ་ཅིག་སྐོར་ལ་རེད་ད་ག་ལབ་རེད། རྩིས་པ་དགོས་འདུག་ཨ་ནི་ཁོ་ཚོ་ཧ་གོ་གོ་རེད་ད། ངས་ནི་བསམ་དེ་ལ་ད་དངོས་གནས་ལས་ཁྲག་ཁྲག་ཡོད་རེད། ཨ་ནི་ཁོ་རང་ག་ལབ་ད་ལྟ་བྱས་ཚར་རེད། སྤྱི་ཁང་གི་ལས་ཀ་ཨ་ནི་རྙོག་དྲ་མེད་པའི་ཐོག་ནས་ཏག་ཏག་ཡག་པོ་བྱས་ནས་བྱེད་ཐུབ་གོ་རེད། ཨ་ནི་ཚང་མ་འཇོན་པོ་ཡོད་རེད། བོད་གཞུང་གི་རྩིས་པ་དང་ཨིན་འདྲའི་ཐོག་ནས་ཁོ་རང་ཀེ་པེ་བལ་ཡོད་རེད། ཨ་ནི། ད་ཁོ་རང་ལ་སྐད་ཆ་མ་དྲིས་ནས་ཨ་ནི་ཁོ་ཚོ་གི་ཁྱབ་བསྒྲགས་ཤིག་བཏང་ཡོད་རེད། ད་ཡིན་འདྲ་ང་ཚོ་ལ་ཝོ་ལན་ཊིར་དགོས་འདུག་ལབ། ཨ་ནི་ང་དགོས་རེད་ད་སྐད་ཆ་དེ། ད་ཡིན་ནའི་ང་ཀོན་ཕོམ་ཡིན་མིན་ཡང་ཁོ་ཚོ་མ་རེད་ལབ་ཡོད་ན་ང་ཚོ་ལའིབ་ཐུག་ནས་ཚང་མ་གཅིག་གཅིག་ལ་ཕེས་ཊུ་ཕེས་ཐུག་ནས་སྐད་ཆ་བཤད་དགོས་ར། ཨ་ནི་ཡང་ཡིན་ནའི་ངའི་སྐད་ཆ་དེ་རྫུན་མ་མེད་ར། ང་རྫུན་མ་གང་འཇུ་མ་འཇུ་སྟོང་པ་སྐྱིད་ལ་ངའི་སྐད་ཆ་དེ་འདྲས་ང་བཤད་དགའ་བོ་ཡིན་མེད་ར། སོ་གང་བྱས་ག་རེ་ཁོང་ཚོ་གི་རྩིས་པ་དེ་སྐད་མ་བཏང་ནས་ད། ཨིན་འདྲའི་ཁྱབ་བསྒྲགས་ཅིག་བཏང་རེད། ཕེས་བུག་ནང་བཏང་དུས་ཨ་ནི་མི་མང་པོ་ཅིག་གིས་ད་ཀུ་ཅི་ཀུ་ཅི་ཀུ་ཅི་ད་བསམ་གཏན་ལགས་ལ་ད་ཁྱོད་རང་བྱེད་རོགས་བྱེད་ད་ཀུ་ཅི་ཨིན་འདྲ་ལབ་ཡིན་ཟེར། ཕལ་ཆེར་མི་མང་པོ་ཅིག་གིས་རེ་བ་བྱེད་ཨིན་འདྲ་བྱེད་ད་ལ་བསམ་གཏན་ལགས་ཀྱིས་ད་འགྲིག་གི་རེད་ལབ་ནས་བསམ་གཏན་ལགས་ཀྱིས་ཨ་ནི་ཡི་གེ་ཞིག་བཏང་འདུག་ཁོང་ཚོ་ལ། ང་ཨིན་འདྲ་ཟེར་ནས་ངས་བྱེད་དགོས་རྩིས་པ་དེ་ཨིན་འདྲ་ཨིན་འདྲ་ཨིན་འདྲ་ལབ་འདུག་ཉི་མ་མང་པོ་དང་པོ་ད་ཡག་པོ་རེ་བྱེད་མི་འདུག་ཨ་ནི་བྱས་ལ་ད་ཨ་ནི་ཁྱེད་རང་ཡོང་ས་མ་རེད་ལབ་གི་འདུག་ཟེར། བསམ་གཏན་ལགས་བདམས་མི་འདུག་རྩིས་པ་ལ། ཨ་ནི་ཁོ་རང་ཚོ་མི་ཡོད་ལབ་གི་འདུག་ཟེར། མི་སུ་ཡིན་ལབ་ནི་ཡང་ད་ལྟ་གའི་པུ་རུབ་སྟོན་ཡ་ཡོད་མ་རེད་ད། ཡིན་ནའི་ད་རྩིས་པ་ད་མ་ད་མི་གཅིག་གིས་ད་འགྲིག་གོ་མ་རེད། མི་གཉིས་གསུམ་དགོས་ར་ད། སོ་གང་ཅི་སྔས་མ་ནས་ཉམས་མྱོང་ཡོད་རྒྱུ་ཅིག་འདི་ནང་ལ་ཡོད་ན་ད་ཡག་ག་མ་ཞིག་འདུག་ག་ད་གའི་ཡོང་ཡ་ཡོད་མ་ར། ཨ་ནི་དེ་འདྲའི་ཅན་ད་ཁོང་ཚོ་གི་ཁ་སང་མང་མོས་ཀྱི་ཨ་ནི་འདོད་མོས་ཐོག་ནས་མང་མོས་ཀྱི་ད་ག་ལབ་རེད། མེ་ཇོ་རི་ཊི་གི་འདི་བྱས་ནས་ཨ་ནི་བསམ་གཏན་ལགས་མ་བདམས་ཡ་ཅིག་བྱས་ཡིན་ལབ་གི་འདུག་ཟེར། ང་ནི་ཧང་སངས་སོང་ཡ། ག་འདྲས་རེད་ཀུན་སྤྱོད་དེ་འདྲས་ད། ཨ་ནི་ག་ལབ་རེད། དེ་ལ་ང་ཚོ་ཁ་མདུན་ལ་ཡོད་རེད། ང་ཚོ་ཨོལ་རེ་ཌི་ད་ལྟ་ང་ཚོ་ལ་མི་ལིན་4 དང་ཙ་4 དང་ཕྱེད་ཀ་གི་བུ་ལོན་སྤྲད་ལྷག་དེ། ཨ་ནི་འདི་སྒང་ལ་སྔས་མ་འགྲོ་ཅིག་ན་ད་ང་རང་ཚོ་ཧོལ་འདི་འགོ་བཙུགས་ནས་ཨ་ད་བར་དུ་མིན་ཏེ། འགོ་བཙུགས་ནས་ད་སྔས་མ་འགོ་བཙུགས་ནས་ལོ་10་11་འགྲོ་གོ་ད། ཨ་ད་བར་དུ་ནང་ཞིབ་ཡག་པོ་ཞིག་ཡོད་མ་རེད། ང་ཚོ་ལ་རྩིས་ཞིབ་ཡོད་མ་རེད། རྩིས་ཡོད་མ་རེད། རྡོག་རྡོག་ཧོལ་འདི་གི་འགྲོ་སོང་འདི་ཚོ་པེ་ཤག་འདི་ཚོ་སླེབས་སོང་འགྲོ་སོང་ཅིག་ཡོད་རེད་བ། དེ་འགྲོ་སོང་ཕ་གི་འགྲོ་སོང་གཙང་མ་གཙང་རྐྱང་ཅིག་དགོས་རེད་བ། ད་ལོ་ནི་ལོ་འདི་ཡོད་མ་རེད་ང་ཚོ་ལ་དོ། ཨ་ནི་འདི་མེད་པ་མ་ཚད་ར་ད་ཁ་སང་སྔས་མ་འགྲོ་ན་ང་ཚོ་གི་མི་མང་པོ་ཅིག་གིས་ད་ནང་ཞིབ་དགོས་རེད། ང་ཚོ་ལ་དེ་འདྲ་དགོས་འདུག་རྩིས་ཞིབ་དགོས་འདུག་ལོ་གཅིག་ལ་ཚོགས་འདུ་ཅིག་ཚོགས་དགོས་འདུག་ང་ཚོ་གི་ཇེ་ནེ་རལ་བོ་ཌི་མི་ཊིང་འགྲོ་དེ་འདྲ་དགོས་འདུག་དམངས་ལ་དེ་འདྲ་བྱེད་དགོས་འདུག་དེ་འདྲ་ལབ་དགོས་རེད། སྐད་ཆ་བཤད་དགོས་རེད། ཡིན་ནའི་ད་ཁོང་ཚོ་གིས་ད་ལྟ་ལོ་2 འགྲོ་རེད། ཇེ་ནེ་རལ་བོ་ཌི་མི་ཊིང་བྱེད་མ་སོང་། ལོ་2 ནང་ལ་སྐད་ཁུ་ཅིག་བྱེད་ཡོད་མ་རེད། ད་སང་ཉིན་སྤྱི་ཟླ་6 པ་ནང་ལ་ནེག་སི་ཀེན་ཌི་ཌེ་ཊི་སླེབས་ཡ་གི་དུས་ཚོད་སླེབས་དགོས་རེད་ད། སོ་ནེག་སི་སླེབས་དེ་ཚོ་ཡང་ཨ་ད་སྔས་མ་གི་བྱེད་སྟངས་རང་འཇགས་རེད་དོ། ཨིན་འདྲ་བྱས་ན་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ས་མ་རེད། དྲང་པོ་ལབ། སོ་སོ་སོ་ག་མ་ག་འདི་བྱེད་གེང་འགྲོ་བཟོས། ཨ་ནི་ཕར་འགྲོ་ཕར་འགྲོ་ཝོ་ཊི་བླུག་ཨ་འདི་བྱེད་ཨ་ཕ་གི་ཨེ་གང་བྱུང་མ་བྱུང་དེ་འདྲས་རྐྱང་བྱེད། དངོས་གནས་ཀྱི་ཀེ་པེ་བལ་ཡོད་རྒྱུ་མི་སློབ་སྦྱོང་ཡོད་རྒྱུ་འཇོན་ཐང་ཡོད་རྒྱུ་དེ་འདྲས་མང་པོ་ལྷག་བསྡད་ཡོད་རེད། ང་ཚོ་བོད་པ་ནང་དུ་ཚང་མ་ཕ་གི་ སྤྱི་ཚོགས་ནང་བསྡད་དེ་ད་ལངས་ཐུབ་ཀྱི་ཡོད་མ་རེད། གཅིག་བྱེད་ག་འགྲོ་ན་ནི་ཞེ་སྡང་མཐོང་གི་འདུག་ཨིན་འདྲ་རེད་ད། ཨ་ནི་ད་ཁོང་ཚོ་ཡར་ལངས་མ་ཐུབ། ལམ་ཁ་འགྲོ་ཡ་ལ་ཡི་ཉོབ། ཁ་ཤས་ལངས་རྒྱུ་དེ་ཚོ་ལ་ཡི་སེམས་ཤུགས་བཅག་ད་ཨིན་འདྲ་ཞིག་ནི་ང་ཚོ་སྤྱི་ཚོགས་དེ་འཕྲོ་བརླག་འགྲོ་གི་འདུག་སོ་ངས་ག་ལབ་དགོས་རེད། གང་བྱེད། ང་ཚོ་དུས་ཚོད་དེ་ག་ལབ་དགོས་རེད། གནད་འགག་ཆེན་པོ་ཅིག་སྒང་སླེབས་སྡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་དེ་འདྲ་ཕེབས་འགྲོ་གི་རེད། ད་གང་བྱེད་ཡང་འདི་ན་སྐྱབས་མགོན་རིན་པོ་ཆེ་ད་ག་བ་ག་ས་ལ་ཁྲིད་ཡོང་གི་འདུག་ཨིན་འདྲ་མ་ལབ་མ་ཤེས། ང་ཚོ་གི་ག་ལབ་དགོས་རེད། ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་རེད་ར། ཁོང་འདྲ་བོ་འདྲ། ཨ་ནི་ཁོང་དགུང་ལོ་ཆེན་པོ་ཕེབས། ནང་གི་སོ་སོ་ཨ་ཕ་ཨ་མ་དགུང་ལོ་ཆེན་པོ་སླེབས་ཅིག་བྱེད་དུས་སེམས་ཁྲལ་ཞིག་སླེབས་ཀྱི་འདུག་དེ་ནང་བཞིན་ང་ཚོ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་རེད་བསམ་གྱི་འདུག་ར། ད་ང་ཚོ་ནིའུ་ཡོག་འདྲ་བོ་ཅིག་གི་ས་ཆ་དེ་འདྲའི་ལ་བསྡད་ཡོད་རེད། ནིའུ་ཡོག་ལ་མི་འདྲའི་ཐོབ་ཐང་དེ་འདྲའི་མང་པོ་ཡོད། ཨ་རི་གཞུང་ཚང་ཐོབ་ཐང་དེ་འདྲའི་ཡོད་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད། ད་ལྟ་བར་དུ་ང་ཚོ་ཐོབ་ཐང་དེ་འདྲའི་ཐོག་ལ་ཟི་རོ་རེད་ད། ང་ཚོ་ཕ་གི་ལ་མོག་མོག་འདྲ་བོ་བཙོང་ར། དེ་ལ་ཕིང་འདྲ་བོ་བཙོང་ར། སྒོར་མོ་1000་ཟིན་ནས་བཟོས་ར། ད་ཞུ་བཟོས་ཡིན་གཅིག་བྱས་ཡིན་ལབ་ཀྱི་རེད་ད། སྡུག་ཅག་རང་མེད་ད་སྙིང་རྗེ། ད་ཁོ་རང་ཚོ་གི་སོ་སོ་མེན་ཊ་ལི་ཊི་ར་ཨིན་འདྲ་ཅིག་ར། ཡིན་ནའི་ཨ་རི་གཞུང་ནས་ཐོབ་ཐང་ལེན་ཡ་ཡོད་རེད། ང་ཚོ་ལ་མི་སྟོང་ཕྲག་10་15་ཙམ་ཡོད་རེད། དཔོན་པོ་མཉམ་དུ་སྐད་ཆ་བཤད། ཨོ་ང་ལ་མི་སྟོང་ཕྲག་15་ཙམ་ཡོད། ངས་འདི་བྱེད་དགོས། ཁ་རན་ལ་བོར་འདི་འདྲའི་རོགས་པ་བྱེད་དགོས། ཁྱོད་ང་ལ་འདི་རོགས་པ་བྱེད་དང་། ཕ་གི་བྱེད་དང་། གཅིག་བྱེད་དང་ཡོད་རེད་པ། དེ་འདྲའི་སྐད་ཆ་ཡོད་མ་རེད། ཨ་ནི། གང་གོ་ལ་མི་གསར་བ་ཅིག་སླེབས་ཀྱི་ཡིན་ན་ཁོ་ལ་ཁ་འདོན་དགོས་འདོད་འདྲ་བོ་ཅིག་ལས་ཀ་འཚོལ་རོགས་པ་འདྲ་བོ་ཅིག་དང་། ཨོ་ཅིག་དངོས་གནས་ཅིག་བསྡད་ས་མེད་ན་དེ་ཅིག་བོད་པ་གི་ཅིག་ཡོད་རྒྱུ་འདྲ་བོ་ཅིག་དང་། རོགས་པ་བྱེད་མཁན་ཡོད་རྒྱུ་འདྲ་བོ་ཅིག་དང་། ཅིག་ཅིག་ཡོད་མ་རེད། ཁྱོད་རང་དེ་རིག་བསྡད་ཡོད་ན་ཁྱོད་རང་ཤི་རུ་ཡོད་ན་ཡ་བྱེད་ཀྱི་མ་རེད། ཁོང་ཚོ་མཐོང་གི་འདུག་བ། ད་དེ་ལ་ཨ་རི་ལ་སླེབས་མཁན་བོད་པ་མི་མང་པོ་ཅིག་དངོས་གནས་ལས་པེ་ཤག་དང་ཨ་ནི་དེ་འདྲས་ཅིག་ག་ལབ་དགོས་རེད། ད་ཨ་རི་སི་ཊི་ཛན་འདྲ་བོ་ཆགས་ཅིག་བྱས་ནས་སྤོབས་པ་འདྲ་བོ་ཆགས་ཀྱི་ཡོད་ན་གང་ཤེས། ག་རེ་ནས་སོ་སོ་ཡང་ད་མང་པོ་ཅིག་ནི་ད་ཡོད་ཤོག་ཡ་མེད་དང་ད་དེ་ཚོ་ཡག་པོ་མ་བྱས་ནས་ཡག་ཤོས་རེད་ལབ་ཀྱི་འདུག་སོ་ང་མགོ་ཚོས་མི་འདུག་ར། གང་ཅི་ངས་དེ་རིང་ལྟད་མོ་བཟོ་ཡ་དེ་ངས་རྒྱུ་མཚན་ག་ལབ་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་ང་ཚོ་དམངས་ཀྱི་ཚོགས་པ་ཅིག་རེད། དེ་མི་དམངས་ཀྱི་རེད། ཨ་ནི་བོད་མི་ཡོངས་ཀྱི་རེད། མི་ཚང་མ་ལ་ཐོབ་ཐང་ཡོད་རེད། སོ་ནེག་སི་ད་ཕྱི་ཟླ་དྲུག་པ་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་བྱེད་དེ་ཚོ་འགྱུར་བ་ཐེབས་འགྲོ་གི་རེད། ཨ་ནི་ཁོ་ཇི་ལྟར་ང་ཚོ་སྤྱི་ཚོགས་ནང་ལ་ཅིག་ལངས་ཐུབ་མཁན་དེ་འདྲ་ཡོད་ན་ཅིག་སྤྱི་པ་ལ་ལས་ཀ་བྱེད་ཐུབ་མཁན་དེ་འདྲ་ཡོད་ན་ལངས་རོགས་བྱེད། ད་དེ་འདྲའི་ད་ལྟ་སོ་ཏོ་གེང་འདྲ་བཟོས་ཅིག་དངོས་གནས་ནས་ན་སློབ་སྦྱོང་ཡོད་མ་རེད། ན་འཇོན་ཐང་ཡོད་མ་རེད། ཀུན་སྤྱོད་གསུམ། ད་ག་བ་ལ་ཨ་ནི་དེ་བྱེད་འོ་རེད། བས་འཇོན་ཡ་ཡོད་ན་མེད་ན་དེ་ཞེན་ཁོག་ཅིག་སྐམ་པོ་ཅིག་ཁྱེར་ར། ནང་ཁུལ་ལ་ཅིག་ཅིག་བྱེད་ཡ་དང་ཨེ་འདྲ་མ་ཤེས་ཀྱི་སྐུ་ཅིག་འཇོན་ཐང་ཡོད་མ་རེད་ད། དངོས་གནས་ལས་ཡང་སློབ་སྦྱོང་དང་དངོས་གནས་འཇོན་ཐང་དང་ཡང་ཞུ་ཅིག་ཡོད་ན། Of course ང་ཚོ་ཡིན་ནའི་ཅིག་རེ་སི་པེག་བྱེད་ས་ཅིག་བྱེད་ས་རེད། ཡོད་མ་རེད། ན་འཇོན་ཐང་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། ད་དུང་རྫིག་པོ་འཛམ་བུ་གླིང་གང་ཤེས་ཀྱི་རེད་རོ། དྲང་པོ་ལབ་ན། ཨ་ནི་བོད་པའི་སྒང་ལ་ལས་ཀ་ནི་རྐང་ཐོག་ཅིག་བྱེད་ཀྱི་མ་རེད་ར། ལས་ཀ་བྱེད་དགོས་ཡ་ད་མཐོང་གི་འདུག་ཁྱེད་རང་ཚོ་མཐོང་རེད། ལོ་གཉིས་དེ་ནང་ལ་ད་ལཱསི་དེ་ལ་རྩིས་དེ་སླེབས་དུས་ད་རྩིས་སྦས་ནས་བྱེད་ཀྱི་འདུག་བློ་ཁོག་ཡོད་ན་ཁོ་རང་ཚོ་ལ་གཙང་ན་གཙང་རྐྱང་ཡིན་ན། བློ་ཁོག་ཡོད་ན་གདམ་ཡོད་ན། རྩིས་བསམ་གཏན་ལ་སྐད་བཏང་དང་། ད་དུང་རྩིས་པ་གསུམ་སྐད་བཏང་དང་། རྩིས་སྟོན་དང་། གཙང་མ་གཙང་རྐྱང་བྱེད་དང་། ག་རེ་བྱེད་དགོས་མ་རེད། It means दाल में कुछ काला है། དེ་ལ་ཅིག་འདུག་ད་ང་ཚོ་དེ་ལ་ཁེ་བཟང་མང་པོ་ཞིག་ལེན་གྱི་ཡོད་ས་རེད། གང་ཅི་ག་རེ་ཡིན་ན་མེད་ན་ང་མགོ་ཚོས་མི་འདུག་ར། Something's wrong. ང་ཚོ་དམངས་ཚང་མ་མི་མང་ཚང་མ་ད་ཁ་བཙུམ་ར། སོ་སོ་དོན་དག་ཀྱང་སྒྲུབ། སོ་སོ་དེ་ཅིག་ལས་ཀ་བྱེད། སོ་སོ་པེ་ཤག་བཟོས། ཨ་ནི་ནང་མི་དང་འདི་གཅིག་པོ་བསམ་བཏང་བསྡད་ན་འགྲིག་གི་ཡོད་ན་ནི་ད་འགྲིག་གོ་རེད་ར། གཞན་པ་ང་ཚོ་གོམ་པ་རྒྱག་ཡའི་དུས་ཚོད་རེད། ང་ཚོ་གཅིག་བྱེད་དགོས་འདུག་ད་ང་ཚོ་གཅིག་མ་བྱེད་ན་དངོས་གནས་ལས་ང་རང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་དེ་ང་ཚོ་གི་དེ་ལ་བོད་པ་ཡོད་རྒྱུ་གཅིག་པོ་ལ་ད་མ་རེད་ད། དམངས་བོད་པ་ཡོངས་འཛམ་བུ་གླིང་ནང་ག་བ་ཡོད་ན་འདི་ཚང་མ་ལ་ཕན་ཐོགས་ཡ། བོད་པའི་དཀའ་ངལ་འདི་བོད་ནང་ལ་བཤད་མ་ཐུབ་རྒྱུ་འདི་དེ་འཛམ་གླིང་ག་ལབ་དགོས་རེད། སྡིངས་ཆ་སྒང་ལ་བཤད་ཐུབ་ཡ། དཀའ་ངལ་འདུག་འདི་འདུག་ཕ་གི་འདུག་ལབ་ཐུབ་ཡ། ཅིག་ང་ཚོ་བྱེད་ཐུབ་ཡ། ཨེག་ཤན་ལེན་ཐུབ་ཡ། འཛམ་གླིང་དཔོན་པོ་མཉམ་ཐུག་ཡ་དང་། ད་གང་ཅི་དེ་འདྲའི་ཐོག་ནས་ཡོད་རེད་བ། ང་ཚོ་ཡོད་མ་རེད། ནང་ཁུལ་ལ་ཅིག་རྩོད་རྒྱག་ནང་ཁུལ་ལ་ཆོ་མེད་སྐྱོ་གི་དོ། གང་ཅི་དོན་དག་ཡོད་ན་རེད་མེད་ན་རེད། ད་གང་ཅི་ནང་ཁུལ་ལ་ད་པོ་ལི་ཊིག་སི་རྫུན་མ་འགྲོ་ཅིག་དང་དེ་ཅིག་དོ་ཤ་ཚ་རྫུན་མ་འགྲོ་ཅིག་ནང་ཁུལ་ལ་ཅིག་ཞུ་ཕ་ཡུལ་གཅིག་པ་ཡིན་མདོག་མདོག་གཅིག་ཡིན་མདོག་མདོག་གཉིས་ཡིན་ང་ཁོ་གཅིག་ཡིན་མདོག་མདོག་དྲང་པོ་ལབ་དགོས་ར། འུ་ཐུག་དུས་ར་སུ་གང་ཅིག་གིས་འདི་བྱེད་ཀྱི་མ་རེད་ད། ཡིན་ནའི་སོ་སོ་རྒྱལ་ཁབ་འདི་ར་ང་ཚོ་དངོས་གནས་ལས་ར་འཛམ་བུ་གླིང་ད་ཨ་ད་མཐོང་གི་འདུག་འཛམ་བུ་གླིང་གང་ཚང་སོ་སོ་ སོ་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 རྒྱལ་ཁབ་ཆེད་དུ་སོ་སོ་སོ་ག་ཚོད་ག་ཚོད་ག་རེ་དཀའ་ལས་རྒྱག་གི་འདུག་ཡ། དྲང་པོ་ལ་ད་ང་ཚོ་བོད་པ་ང་ཚོ་ང་རང་ཚོ་དཀའ་ལས་མ་རྒྱག་ན་སུ་ག་འདྲ་སུ་ཡོང་གི་རེད། ད་འདི་ནང་བཞིན་རེད། ད་ང་ཚོ་དེ་སྤྱི་ཚོགས་ནང་ལ་ད་ལྟ་དེ་ཁོང་ཚོ་གིས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གཅིག་ལས་ཀ་བྱེད་སྟངས་ཤིག་འདུག་དེ་ཚོ་དངོས་གནས་ལས་རང་ང་ཁ་ཚ་སྔོན་མ་ཡང་མི་མང་པོ་ཅིག་ང་ལ་བྱས་ལ་དེ་རིང་ང་འདི་མཉམ་དུ་ལྟད་མོ་འདི་མཉམ་དུ་ངས་འདུག་བཟོས་བཞག་པ་ང་དེ་ད་འདུག་བྱས་ནས་ཕ་གི་ལས་ཀ་བྱས། ཨ་ནི་ངས་ཧྥི་རི་འགྲོ་ཆགས་སོང་། ཨ་ནི་སེམས་པ་ཡི་བཟོས་མ་སོང་ངས་དོ། ཨ་ནི་དེ་ཅི་ནས་ངས་འདུག་བྱས་ནས་མཉམ་དུ་ཅིག་སྐད་ཆ་བཤད་བཞག་ན་བསམ་སོང་། ཨ་ནི་ཡང་ང་འདི་བི་ཌི་ཡོ་བཟོས། ཨ་ནི་གཏུབ་ག་ཉུ་མ་ཉུ་ཨིན་འདྲ་ང་བྱས་དགའ་བོ་མེད། ལའིབ་འགྲོ་གི་ཡོད་ག་རེ་ཡོད་དེ་ངས་སེམས་པ་ལ་བསམ་རྒྱུ་ནི་ངས་ལབ་ཀྱི་ཡོད་ར། ང་སི་ཀི་རིབ་དེ་འདྲ་དང་ཨིན་འདྲ་ཡི་གེ་མེད་ར། སོ་དེ་ཡང་ཚང་མ་ཧ་གོ་ཡ་ཆེད་དུ་ཡིན། ད་ང་ཚོ་ཨིན་འདྲ་རེད། ད་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ནང་ལ་གབ་ལ་ཆེན་པོ་ཞིག་འགྲོ་བསྡད་ཤག་ང་ཚོ་གི་ད་ཁོང་ཚོ་ལོ་གཉིས་ཚང་འགྲོ་གི་རེད། ཇེ་ནེ་རལ་བོ་ཌི་མི་ཊིང་བྱས་མ་སོང་། ཨོ་ཁེ། དེ་ལ་ད་ད་ལྟ་ལ་རྩིས་འདི་ཚོ་མཐོང་གི་འདུག་རྩིས་པ་དངོས་གནས་སོ་སོ་མདུན་ལ་མིག་མདུན་ལ་རྩིས་པ་ཁྲག་ཁྲག་ཡོད་རྒྱུ་བརྗོད་ར། ཁོ་བཞག་ནི་ད་ཡང་རྩིས་པ་ཡོད་ལབ་པ་རེད། ད་སུ་རེད་ལབ་ན་ཡང་སྟོན་ཡ་ཡོད་མ་རེད་ད། ཨིན་འདྲ་རེད་ད། ཚང་མ་སི་ཀི་རེཊ། ཁ་མ་ནི་ཡར་ད་འདི་དེ་ད་ལོ་ཇིག་བསམ་སྟངས་ཡ་ར། དེ་ལ་མི་གཉིས་ཡོད་རེད། གཅིག་ཁ་ལག་བཟོ་མཁན་ཤེཕ་རེད། གཅིག་ཨ་ནི་ཤེཕ་བ་ལས་ཀ་བྱེད་མཁན་ཡིན་ན། ཨ་ནི་མེན་དེ་དང་པོ་གཅིག་གལ་ཆེན་པོ་གཅིག་བྱེད་འོས་ན་དང་པོ་ཤེཕ་དེ་ལ་ཁྱོད་གཅིག་ལྟ་རོགས་ལ། ཨ་ནི་ཤེཕ་གི་འདི་བྱེད་ཡ་མ་གཅིག་ལྟ། ཨོ་ཁེ། ཨ་ནི་ཕ་གི་བ་དེ་ལ་ཨོ་ཁེ་འདི་བྱེད་ཡ་ལབ་གི་རེད་མ་གཞི། ང་ཚོ་རེད་མི་འདུག་ཤེཕ་དང་འདི་བ་མ་བྱེད་གཉིས་ཆ་བཞག་ར། ཨ་ནི་བ་ཕ་གི་ཝེ་ཊར་ལ་མི་ནི་ཁ་ལག་བཟོས་ད་ཁུ་ཅིག་ཁྱེད་མ་འགྲིག་འདུག་ལབ་ཡ་ཅོ་ཨིན་འདྲ་འགྲོ་གི་རེད་འདུག་ལས་ཀ་བྱེད་སྟངས། ཁྱེད་ཚོ་འདུག་དངོས་གནས་ལས་ང་ནི་ཧང་སང་གི་འདུག་ཡ། ང་ཁ་བཙུམ་བསྡད་ཐུབ་ས་མ་རེད་ར། ངས་སྔོན་མ་ཡིན་ལབ་ཡོད་ར། རྣ་བ་འགྲོ་ན་ད་ག་རང་རེད། རྣ་བ་མ་འགྲོ་ན་ཁྱད་པར་མི་འདུག་ང་ལ་དོ། རྣ་བ་མ་འགྲོ་ན་ལྡོག་སྐྱོང་རེད། ཨ་ནི་ཅིག་འགྲིག་མི་འདུག་བསམ་ན་ཁ་ཐུག་ལབ་ག་ཤོག་དུས་དུས་ཐུག་སྐད་ཆ་བཤད། ངེད་ཀྱི་རྫུན་མ་ལབ་གི་འདུག་བསམ་གྱི་ན་ཁ་ཐུག་ལབ་ག་ཤོག་ནི་ངས་ག་དུས་ནམ་ཡང་ར། འདི་དང་མཉམ་དུ་ང་འདི་ཅིག་ལབ་ངེས་འགྲོ་སོང་། ང་ཚོ་བོད་པའི་གི་སྤྱི་ཚོགས་ནང་དེང་སང་ཡུ་ཊུབ་པ་མང་པོ་ཡོད། ཚང་མ་ལ་སྔ་པོ་ར་ཡིན་ནས་ཡང་། དང་པོ་སྐལ་བཟང་ག་ཅིག་ང་པོ་སི་ཅིག་མཐོང་སོང་། འདི་ནང་འགྲོ་རེད། ཁ་ལོ་རེད། ཡང་ཕོག་གི་འདུག་ན་ར་ཁྱེད་རང་འདི་མིན་ཅིག་ལས་ཀ་འདི་བྱེད་ཀྱི་ཡོད་ཀྱི་རེད་བསམ་གི་འདུག་འོ་འདི་བྱས་ནས་ཕོག་གི་རེད་བསམ་གི་འདུག་ར། ང་ཚོ་དེ་ལ་མི་འདི་ཡུ་ཊུབ་ནང་ལ་སྐད་ཆ་གང་བྱུང་མང་བྱུང་ཚང་མ་ག་རེ་མང་བྱུང་གང་བྱུང་བཤད་མ་རེད་ད། འདི་དམངས་ལ་ག་ཚོད་ཅིག་གནོད་སྐྱོན་བྱེད་དགོས་རེད། ཨ་ནི་འདི་ག་ལོག་རེད། འདི་འདྲས་ཀྱི་དམངས་ལ་བརྡབ་གསིག་ག་ཚོད་ཅིག་བཟོ་དགོས་རེད། ཨ་ནི་སྐད་ཆ་གོ་ཚོད་ལ་མ་ཚོད་ཅིག་ཆུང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 ་ཅིག་ད་སོ་སོ་བིའུ་དང་ཨེ་འདྲས་ཅིག་ཆེད་དུ་གང་བྱུང་མང་བྱུང་བྱེད་ཡ་ཞིག་འདུག་འདི་ཡག་པོ་མ་རེད་བསམ་གི་འདུག་ར། ཡིན་ན་སོ་སོ་འདོད་པ་རེད་ད། འདི་ལ་ཡང་ང་འདི་མེད་ད། བྱེད་མ་བྱེད་ལ་ནི་ངས་ལབ་ཡ་ཐོབ་ཐང་ཡོད་མ་རེད། ང་ལ་ངས་ལབ་གི་ཡིན་མ་རེད་ར། ཡིན་ནི་བསམ་ཚུལ་ལབ་ཆོག་གི་ར། ཨེ་འདྲས་འདུག་ང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲས་འདུག་འདི་འགྲིག་གི་མི་འདུག་བསམ་ཡ་ཞིག་འདུག་འདི་ཏག་ཏག་ཆགས་གི་མི་འདུག་ལབ་ཡ་ཞིག་འདི་ལབ་གི་ད། འོ་འདི་རེད། ད་སྐད་ཆ་མང་པོ་འདྲ་བོ་ཆགས་འགྲོ་གི་ཡོད་ཀྱི་རེད་ར། ཨ་ནི་དངོས་གནས་ལ་ང་ཏིས་ཀོ་གང་ད་ནི། འོ་འདི་རེད། ད་གང་ཅི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདི་ནང་ལ་རྩིས་ཡག་པོ་ཅིག་ནི་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཧོལ་འགོ་བཙུགས་ནས་ཨ་ད་བར་དུ་མི་འདི་རྩིས་ཡག་པོ་ཅིག་ནི་འགྲོ་གི་ཡོད་མ་རེད། ཨ་ནི་ག་ལོག་རེད། ད་ད་ལྟ་མཐོང་གི་འདུག་ལོ་གཉིས་ཀྱི་རྩིས་འདི་ལ་བི་དེ་འདྲའི་འགྲོ་གི་ཡོད་རེད། ཨ་ནི་མདུན་ལ་མིག་མདུན་ལ་ང་དོན་འགྲོ་གི་ཡིན། ང་གཅིག་བྱེད་ཀྱི་ཡིན་ལབ་གི་ར། ཡང་སང་ཉིན་འཛུལ་ཡོང་གི་རེད། སྒྲིག་འཛུགས་ཡོད་མ་རེད། ཨ་ནི་ང་ཚོ་ལ་བའི་ལོ་བཟོས་ཡོད་རེད། བའི་ལོ་དེ་ཚོ་ཚར་གཅིག་མ་རེད། གཉིས་བཟོས་ཡོད་རེད། བའི་ལོ་མིན་སྒྲིག་འཛུགས་ཅིག་ང་ཚོ་ཚོགས་པ་གི་སྒྲིག་འཛུགས་ཡོད་རོ། ཡིན་ནའི་སྒྲིག་འཛུགས་ཕ་གི་སྟབས་གཅིག་རྒྱག་ནས་ཊེ་བུལ་བ་བླུགས་བཞག་ཡོད་རེད། སུ་སླེབས་ན་སོ་སོ་གི་འདོད་པ་གཞིར་བཟུང་བྱས་འགྲོ་གི་ཡོད་རེད། ཨ་ནི་ང་ཚོ་གི་ད་ལྟ་སྤྱི་ཁང་ནང་ལོགས་ལ་དེ་CCTV་མང་པོ་ཅིག་ག་རེ་ཡོད་རེད། དེ་ཚོ་CCTV་དེ་ཚོ་ཚང་མ་རྒྱ་མི་གི་ཀམ་པ་ནི་རེད། ཨ་རིའི་གཞུང་གིས་མེད་པ་བཟོས་ཚར། སྔན་མ་ནི་མེད་པ་བཟོ་དགོས་ཡོད་ལབ་ནས་ཨ་རིའི་གཞུང་གིས་ཨོ་ཌར་སྤྲད་ཡོད་རེད། ཡིན་ནའི་ང་ཚོ་ད་དུང་ག་རེ་བྱས་ཡོད་རེད། ད་ག་རང་རྒྱ་མི་ལ་ཕི་སྤྲད་བསྡད་ཡོད་རེད། དེ་འདྲའི་སོ་འདྲ་བོ་དྲང་པོ་ལབ་ར། ལས་ཀ་བྱེད་སྟངས་མང་པོ་ཅིག་ང་ཚོ་འགྲིག་གི་མི་འདུག་ར། ཨ་ནི་ཡང་འདི་ནང་ལས་ཀ་བྱེད་མཁན་ཚང་མ་གི་ནོར་འཁྲུལ་རེད། ཁོང་ཚོ་སྡུག་ཅག་རེད་ལབ་གི་མེད། ད་སྙིང་རྗེ། ཁོང་ཚོ་ཚང་མ་ཝོ་ལན་ཊི་ཡར་ཐོན་སླེབས་རེད། ཡིན་ནའི་བྱེད་སྟངས་འགྲིག་གི་མི་འདུག་ལབ་གི། ནོར་གི་ཡོད་པ་དེ་ནོར་གི་འདུག་ལབ་ཡ་དེ་ང་ཚོ་ལས་འགན་རེད་ར། ནོར་གི་ཡོད་ནའི་ཁ་བཙུམ་བསྡད་ན་ར་དེ་ང་ཚོ་ལས་འགན་འགྲུབ་ཀྱི་ཡོད་མ་རེད་བསམ་གི་འདུག་ར། སོ་དེ་ཡིན། ཨ་ནི་ད་སྐད་ཆ་མང་པོ་མང་པོ་ཞེ་པོ་ཞེ་པོ་བཤད་དགོས་མེད་པ་བྱས། དོན་དག་གཙོ་བོ་ག་ལབ་ཀྱི། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདི་ནང་ལ་ད་ལྟ་ཁོང་ཚོ་ལོ་གཉིས་ལས་བྱེད་བྱེད་མཁན་དེ་ཚོ་གི་རྩིས་ཅིག་སླེབས་ཀྱི་ཡོད་རེད་བ། ད་སྤྱི་ཟླ་དྲུག་པ་ནང་ནི་ནེག་སི་བོད་རིགས་སྤྱི་མཐུན་ཚོགས་པ་ག་ཅིག་འདི་ལས་བྱེད་སླེབས་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད། ད་དེ་ང་ཚོ་སེམས་པ་བཞག་དགོས་རེད། ད་ཡང་ཧ་གོ་ཡ། སོ་འོ་འདི་རེད། ཨ་ནི་ནེག་སི་ལངས་ཐུབ་མཁན་དེ་འདྲ་ཡོད་ན་ལངས་རོགས་གྱིས། དངོས་གནས་ལས་འདི་བྱེད་རོགས་གྱིས། ང་རང་ཡིན་ནའི་བསམ་གི་འདུག་ཡིན་ནའི་ང་ཕ་མ་རྒན་གོག་ཕར་ཡོད། རྒྱ་གར་ལ་ཡོད། ཨ་ནི་བར་བར་རྒྱ་གར་ལ་ང་འགྲོ་དགོས་ཐུག་གི་ཡོད། དེ་འདྲའི་གི་ཐོག་ནས་ང་ཅིག་བྱེད་ཡ་ལ་ཁག་པོ་ཆགས་ས་རེད། གཞན་པ་དངོས་གནས་ལ་བྱེད་ས་རེད། ང་རང་དངོས་གནས་ལོ་གཅིག་གཉིས་ཅིག་དངོས་གནས་སོ་སོ་གི་རྒྱལ་ཁབ་ཆེད་དུ། ཨ་ནི་མི་གཞན་པ་དེ་འདྲའི་ད་སུ་ཡིན་ནའི་ཅིག་སྡུག་བསྔལ་ཡོད་ན་བྱེད་རོགས་གྱིས། ཨ་ནི་ང་ཚོ་དེ་ལ་གབ་ལ་འགྲོ་བསྡད་ཤག་ཡིན་ནའི་ཁྱེད་ཚོ་ཐར་གྱི་རེད་མ་བསམ་ར། དྲང་པོ་ལབ་ན་མ་བིན་འགྲོ་ཤེས་ཨིན་འདྲ་བྱས་ན་ཐར་གྱི་རེད་མ་བསམ་ར། སུ་ཡིན་ན་རེད་ད། སྐོར་ར་རྒྱག་ནས་འདུག་སེ་སླེབས་ཡོང་ད་ར། སྐོར་ར་རྒྱག་ནས་སླེབས་ཀྱི་རེད། ལས་རྒྱུ་འབྲས། ད་ག་ཡིན། ཨ་ནི་ལྕགས་པོ་བརྗོད་ཚང་མ། ཨ་ནི་ཧ་གོ་མ་སོང་། ལའིབ་འགྲོ་དུས་ད་ངས་ལ་བསམ་ཡ་འདྲ་མ་འདྲ་བསམ་སོང་། ད་ཅིག་འདི་ལའོ་འདི་ལའོ་བསམ། ཡང་ཅིག་ལའིབ་འགྲོ་གི་ར་དྲན་པ་བརྗེད་འགྲོ་འགྲོ། ཨེ་ནི་ཝེ། ཚང་མ་ལྕགས་པོ་བརྗོད་ཚེ་རིང་། ཨ་ནི་རྗེས་ལ་ཐུག་གོ། ད་དངོས་གནས་ལས་བོད་རིགས་སྤྱི་མཐུན་ཚོགས་པ་ལས་བྱེད་དེ་ཚོ་ལས་ཀ་ཡག་པོ་བྱེད་རོགས་བྱེད། མ་བྱེད་ན་ནི་ད་ཡང་ང་ཚོ་བའི་ཨེག་ཤན་ལེན་དགོས་ཐུག་ས་རེད། ཨེག་ཤན་ལེན་ན་ནི་ང་ནི་གལ་ཆེ་ཡ་ཡོད་མ་རེད། དམངས་རེད། དམངས་ལ་ཡ་རེད། ཨ་ནི་དམངས་ཀྱིས་ཕར་ཡོང་ནས་བདེ་སྡུག་ཞུ་གི་རེད། མ་གཞི་ཕར་ཡོང་ནས་སྐད་འབོད་རྒྱག་གི་རེད། དེ་ལ་ང་ཚོ་གལ་ཆེ་ཡ་ཡོད་མ་རེད། ཡང་ཁོང་ཚོ་གང་ལ་བསྡད་མཁན་དེ་ཚོ་གིས་ཡང་ང་ཚོ་བོད་པ་ནང་ཁུལ་ལ་སྐྱོན་བརྗོད་སྐྱོན་བརྗོད་ལ་པུ་ལིས་སྐད་བཏང་འདྲ་མ་འདྲ་བྱེད་ཀྱི་འདུག་ཁོང་ཚོ་ད་ཁོ་རང་ཚོ་གི་དེ་བྱེད་ཡ་བྱེད་ཡིན་ནའི་སྐད་མ་ད། ཨེ་ནི་ཝེ། ད་ག་ཡིན། ཚེ་རིང་། ཨ་ནི་རྗེས་ལ་མཇལ་ཡོང་ཡ། ད་སྐད་ཆ་ལི་གི་སྐད་ཆ་ལི་གི་སྐད་ཆ་ལི་གི་ཨ་བི་ཨའི་ག།